བཟང་པོ་རྣམས་ཀྱི་འདྲེན་པ། མཛད་རྣམས་ཀྱི་མེ་ཏོག་བརྒྱན་པ། ཆུ་ཡི་རིམ་པ་འདི། མཐོང་ན་མི་མཐུན་པ་མེད་པ། དེ་བས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། མཐོང་ན་སླར་བརྫི་བ་མེད། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ་དབྱངས་སྙན་པ། སྐུ་ཤིན་ཏུ་དང་བས་ཆོག་མི་ཤེས་པ། པདྨ་ཀ་མ་ལ་ཡི་མདོག། པཉྩ་དྲ་གི་ནི་ས་པ་རི་ཝཱ་ར་ཨ་ར་ཀ་པཱ་དྷི་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་བཀྲ་ཤིས་འདིས་ཀྱང་སྐུ་ཚེ་འཕེལ་གྱུར་ཅིག་དྲག་པོའི་གསོལ་འདེབས་དང་། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྲིད་པའི་འཁྲུལ་འཁོར་འཇོམས་ལ་རྗེས་དཔག་པའི། བདེན་མཐུ་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོན་མཛད་པའི། གནས་གསུམ་དཔའ་བོའི་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ། སྲིད་པ་གསུམ་གྱི་སྤྱི་བོའི་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། འཇུག་ཤེས་མེད་དོ། རི་རབ་ནི་ཤེས་ཉིད་ནི་མོ་ཉི་སོ་ཉི་ཤེས་ལོ་མེ་ ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་རྣམ་ཟུར་བཅས་ཀྱིས་ནི་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒོ་ནས་ཨ་ནི་དེ་རིང་འདིར་བརྟན་བཞུགས་གནང་བྱས་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ག་ལ་གང་འཚམ་ཡོང་ཐུབ་ཀྱི་འདུག་ག་ང་རང་ཚོ་བོད་རིགས་ཚོ་ལ་ནི་དེ་བས་ཀྱང་ནས་གཞིས་བྱེས་བོད་མི་ཡོངས་རྫོགས་ལོག་ལ་ཞིག་ངས་བསམ་པ་རྣམ་དག་བྱས་ནས་ཅིག་བོད་ཀྱི་ཁ་ཕན་ཚིག་ཕན་རེ་བ་ཡོང་ཡག་བྱེད་བསྡད་ཀྱི་ཡོད་རེད། དེ་ཏན་ཏན་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་འདུག་ཨ་ནི་ཆོས་དད་མེད་མཁན་ཚོ་ཡིན་ནའི་ཅིག་ངའི་ད་བསམ་ཚུལ་དང་ཅིག་མཐོང་ཚུལ་བཤད་ཡག་དེ་ཆོས་དད་མེད་མཁན་ཚོས་དགའ་པོ་ཞེ་དྲག་ཞིག་འདུག་ག་གཞན་དག་གང་ལྟར་ཧ་ལམ་ཧམ་པའི་བཟོ་འདྲ་བཤད་པ་ཡིན་ན་འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་ཏེ་ཚང་མ་ལོག་གིས་ང་ཡ་དགའ་མོས་བྱེད་ཀྱི་ཡོད་བསྡད་པ་ཞིག་ཕལ་ཆེར་རེད། ངས་བསམ་པ་རྣམ་དག་བྱས་ནས་འཛམ་བུ་གླིང་འདི་སྒང་གི་མི་ཡོད་ཚད་ལོག་ལ་ཡ་ཕན་ཐོགས་ཡོང་ཡག་ཅིག་གི་དམིགས་བསལ་ཆོས་དང་འབྲེལ་བའི་སྐད་ཆ་གང་མ་དགོས་བྱས། གང་ལྟར་ཡ་རབས་སྤྱོད་པ་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཐུབ་པ་བྱུང་ན་སོ་སོའི་མི་ཚེ་འདི་སྐྱིད་པ་ཞིག་ཡོང་ཡ། ཨ་ནི་སོ་སོའི་ཉེ་འཁོར་གྱི་མི་ཚོ་ཡི་སྐྱིད་པ་ཞིག་ཡོང་ཡ། ཨ་ནི་མཐར་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དོན་དམ་པའི་ཞི་བདེ་ཡོང་ཡ་ཅིག་གི་འོ་དེ་འདྲས་ཀྱི་ད་གང་ལྟར་བསམ་ཚུལ་ཞིག་ང་རའི་བསམ་ཚུལ་ཡོད་བསྡད་པ་འདི་འཛམ་བུ་གླིང་ག་ས་ག་ལ་བཤད་བསྡད་ཀྱི་ཡོད། ཚང་མས་དགའ་པོ་བྱེད་འདུག་ག་ཨ་ནི་ལྷག་པར་དུ་ཡང་སེམས་ཁམས་རིག་པའི་སྐོར་ལ་ང་དེ་བློ་རིག་དང་རྟགས་རིག་སྦྱངས་བྱས་ཅིག་བློའི་འགྲོ་སྟངས་དེ་ག་ལ་གང་འཚམ་ཤེས་ཀྱི་ཡོད་རེད། ཨོ་ས་དེ་འདྲ་ཡིན་དུས་ཙང་ནས་ཅིག་གི་ཚན་རིག་པ་ཅིག་གི་བློའི་འགྲོ་སྟངས་སྐོར་ལ་དོ་སྣང་ཡོད་མཁན་ཚོ་གོ་བསྡུར་བྱེད་ཡག་དང་ཅིག་གི་སེམས་མ་ཞི་བ་ཞི་བར་བྱེད་ཡག་མ་དུལ་བ་དུལ་བར་བྱེད་ཡག་ཨོ་གང་ལྟར་སེམས་ལ་ཡ་ཅིག་བདེ་སྐྱིད་ཡོང་ཡག་གི་ཅིག་གང་ལྟར་བསམ་བློའི་འགྲོ་སྟངས་དེ་འདྲས་ང་ཚོས་སློབ་སྦྱོང་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཁོས་ཅིག་གི་ང་རང་འཛམ་བུ་གླིང་འདི་སྒང་གི་མི་ཅིག་གི་སེམས་ཀྱི་ཞི་བདེའི་སྐོར་ལ་དོ་སྣང་ཡོད་མཁན་མང་པོ་ཅིག་གིས་དགའ་པོ་བྱེད་འདུག་བ། བྱས་ཙང་ཀ་ཚན་རིག་པ་མཉམ་དུ་ཐུག་པ་ཡིན་ན་ང་ཚན་རིག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། སེམས་ཁམས་རིག་པའི་སྐོར་གྱི་བཤད་དགོས་བྱུང་ན་ང་དེ་སེམས་ཁམས་རིག་པའི་སྐོར་ལ་གང་ལྟར་མཁས་དབང་ཧ་ལམ་ཧ་ལམ་ལབ་ཆོག་པ་ཞིག་རེད། ས་དེ་འདྲའི་གི་གང་ལྟར་མི་ལ་ཕན་ཐོགས་ཡོད་བསྡད་པ་ཞིག་ཡོང་གི་འདུག་ག་ཨེ་ནས་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། གང་ལྟར་བོད་གངས་ཅན་ལྗོངས་ཀྱི་ཞིག་རིག་གཞུང་གཏིང་ཟབ་ཞིག་ཡོད་བསྡད་པ་དང་ཞིག་རིག་པའི་ཐོག་ནས་འདུག་དཔྱད་པ་བྱས་ནས་སྐད་ཆ་བཤད་ཡོད་བསྡད་པ། དད་པ་གཅིག་པོ་མིན་པ་བྱས། སྐྱབས་སུ་མཆི་ཟེར་ཡ་གཅིག་པོ་མ་ཡིན་པ། ཁོ་རིག་པའི་ཐོག་ནས་འདུག་བསམ་བློ་བཏང་ཡོང་ཡ་དེ་ང་ཚོ་བོད་པ་ཚོའི་དམིགས་བསལ་ཅིག་ཡོད་རེད། སློབ་སྦྱོང་ཡག་པོ་བྱས་པ་ཡིན། ཨེ་ནས། ཏན་ཏན་ང་ཚོའི་བསམ་བློའི་ནང་ལ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྟེང་ནས་འདུག་དཔྱད་པ་བྱེད་ཡག་གི་ནུས་པ་དེ། བོད་པ་ཚོ་ད་ང་རང་ཚོའི་གོམས་གཤིས་དེའི་ཐོག་ནས་ཏན་ཏན་ཡོང་ཡག་རེད་ཤག་ད་དེ་རྩ་ཆེན་པོ་ཞེ་དྲག་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་བསྡུས་གྲྭ་དེ་དེ་ནས་བློ་རིག་དང་རྟགས་རིག་དེ་ནས་ག་རེ་ཡ་ཨེ་ནི་མངོན་པ་མཛོད་དང་དེ་ཚོ་བལྟས་པ་རེད་དེ། མཛོད་ལ་ད་ཞེ་དྲག་ཞེ་དྲག་ཅེས་སྐད་ཐུག་མི་འདུག་མཛོད་ནས་ཅིག་རི་རབ་དང་གླིང་བཞི་རེ་བཤད་ཤེས་པ་དེ་གྱིས་དེ་ད་སྒྲུང་རེ་བཤད་ཆོག་ག་རེ་ཟེར་ཡ་ལ་བ་ལ་ཞེ་དྲག་དེ་སྐད་མི་འདུག་མ་ཚང་གཞན་དབུ་ཕར་གྱི་གཞུང་དེ་ཡོད་དེ་དང་རྣམ་འགྲེལ་གྱི་གཞུང་བསྡུས་གྲྭའི་གཞུང་དེ་ཡོད་དེ་གི་དངོས་གནས་དྲང་གནས་ཀྱི་མི་ལ་ཡ་ཆོས་སྐད་ཆ་མ་རེད། ཁོ་སེམས་ཁམས་རིག་པ་དང་བསྟུན་པ་ཅིག་གིས་ཕན་ཐོགས་ཡོང་ཡ། འཛམ་བུ་གླིང་གི་ཞི་བདེ་ཡོང་ཡ། སེམས་འཁྲུག་བསྡད་ཡ་དེ་མ་ཡོང་བ་ཅིག་གི་ཕར་ཏོག་ཙམ་ལྷོད་ལྷོད་ཆགས་ཡ་ལ་ཏན་ཏན་ང་ཚོ་བོད་ལ་ཡ་ད་ཡོད་བསྡད་པའི་ཆོས་ཕྱོགས་ཀྱི་རིག་གཞུང་འདི་ཡག་པོ་ཞེ་པོ་ཅིག་རེད་ཤག་ཨེ་ནི། ཨེ་ད་དེ་རིང་ད་ག་སྐབས་སུ་བབ་པ་ཨེ་ནི། ཁྱེད་རང་ཚོ་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ། ཨ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག་ཨ་ནི་ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡ་ཞིག་གི་རེ་བ་རྒྱག་གི་ཡོད་ལ། ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག་ཨེ་ད། ད་རེས་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཨེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན།